ཡིད་རྩིས་ཏོག་དབྱིབས་གཉན་སྲིན་གང་འདྲས་མེད་པ་བཟོ་གི་ཡོད་དམ། ཏོག་དབྱིབས་གཉན་སྲིན་འགོག་ཆེད་ཀྱི་ཐབས་ལམ་ཡག་ཤོས་ནི་ལག་པ་འཁྲུ་རྒྱུ་དེ་ཡིན་པ་ཁྱེད་རང་གིས་ཤེས་གསལ་རེད། བྱས་ཙང་ལག་པ་ངེས་པར་དུ་འཁྲུ་དགོས། རྒྱུ་མཚན་གང་ཡིན་ཟེར་ན་ཡིད་རྩིས་ཏོག་དབྱིབས་གཉན་སྲིན་ལྟ་བུའི་གཉན་སྲིན་གྱི་རིགས་ཚང་མ་རྩ་མེད་བཟོ་གི་ཡོད་པ་རེད། རྩ་མེད་གང་འདྲ་བཟོ་གི་ཡོད་དམ་ཞེ་ན། ཏོག་དབྱིབས་གཉན་སྲིན་ལྟ་བུ་གཉན་སྲིན་གྱི་རིགས་རྣམས་འདི་འདྲ་བོ་ཡོད། གཉན་སྲིན་ནི་སྤྲི་དཀར་དང་ཚིལ་ཞག་གིས་བཏུམས་པའི་དངོས་པོ་ཆུང་ཆུང་ཞིག་ཡིན། གཉན་སྲིན་ནི་ལག་པའི་སྒང་ལ་འགོས་སླ་བོ་ཡོད། བྱས་ཙང་ལག་པ་ཆུ་གཅིག་པུ་འཁྲུད་པ་ཡིན་ན་ཆུ་རྣམས་གཉན་སྲིན་སྟེང་དུ་འདི་ལྟར་ཤོར་ཏེ་འགྲོ་གི་ཡོད། དེའི་རྒྱུ་མཚན་གང་ཡིན་ཟེར་ན་གཉན་སྲིན་ནི་ཚིལ་ཞག་གིས་བཏུམས་ཡོད་པ་སོང་ཙང་འདི་ནི་ཆུའི་ནང་སྣུམ་ཐིགས་པ་གཅིག་བླུགས་པ་འདྲ་བོ་ཡོད། འདི་གང་འདྲ་སྣུམ་འདྲ་བོ་ཆགས་ཀྱི་ཡོད་པ་ཁྱེད་རང་གིས་མཐོང་ཐུབ། སྣུམ་ནི་བརླན་གཤེར་ངོ་བོ་གནས་པའི་ཚིལ་ཞག་རེད། ཆུའི་ནང་སྣུམ་བླུགས་སྐབས་ག་རེ་བྱུང་གི་ཡོད་དམ་ཞེ་ན། སྣུམ་འདི་ཆུ་དང་མ་འདྲེས་པར་ཆུའི་ཁ་བཀྱག་སྡོད་ཀྱི་ཡོད། ཡིན་ན་ཡང་དེའི་སྒང་ལ་ཡིད་རྩི་བླུགས་ཚེ་སྣུམ་འདི་ཆུའི་ནང་ལ་ཐིམ་འགྲོ་གི་ཡོད། དེའི་རྒྱུ་མཚན་གང་ཡིན་ཟེར་ན་ཡིད་རྩིའི་ནང་དུ་ཡོད་པའི་འདུས་རྡུལ་ལ་ཕྱོགས་གཉིས་ཡོད་པ་རེད། ཕྱོགས་གཅིག་ཆུ་ལ་སྦྱར་གྱི་ཡོད་ལ་ཕྱོགས་གཞན་དེ་ཚིལ་ཞག་ལ་སྦྱར་གྱི་ཡོད། བྱས་ཙང་ཡིད་རྩིའི་འདུས་རྡུལ་རྣམས་ཆུ་དང་ཚིལ་ཞག་ལ་འཕྲད་པའི་སྐབས་སུ། དོན་དངོས་ཐོག་དེའི་ཚིལ་ཞག་རྣམས་ཕྱོགས་ཁ་ཁ་ཏུ་འཐེན་གྱི་ཡོད་པ་རེད། དེའི་སྣུམ་གྱི་རྡུལ་རྣམས་ཀྱིས་མཐའ་ནས་བསྐོར་ཏེ་རྡུལ་དེ་དག་ཆུའི་ནང་དུ་ཁ་གཏོར་གྱི་ཡོད་པ་རེད། ད་ཚིལ་ཞག་གིས་ཕྱོགས་ཡོངས་ནས་བཏུམས་ཡོད་པའི་ཏོག་དབྱིབས་གཉན་སྲིན་ལ་ཆ་མཚོན་ན། གཉན་སྲིན་དེ་དང་ཡིད་རྩི་འཕྲད་སྐབས་ཡིད་རྩིས་གཉན་སྲིན་དེའི་ཚིལ་ཞག་རྣམས་ཕར་འཐེན་གྱི་ཡོད་པས། བྱས་ཙང་དོན་དངོས་ཐོག་ཡིད་རྩིས་གཉན་སྲིན་དེ་དུམ་བུ་སོ་སོར་ཕྲལ་ཏེ་རྩ་གཏོར་གཏོང་གི་ཡོད་ཅིང་། ཆུའི་རྩ་གཏོར་དུ་ཕྱིན་པའི་དུམ་བུ་རྣམས་མར་ཆུ་གཞོང་ནང་གཙང་བཤེར་གཏོང་གི་ཡོད། ཡིན་ན་ཡང་ཁྱེད་རང་གིས་ཤེས་དགོས་པ་ཞིག་ལ་གཉན་སྲིན་དེ་རྩ་གཏོར་འགྲོ་བ་ལ་དུས་ཚོད་འགོར་གྱི་ཡོད། ཁ་གསལ་ཙམ་བྱས་ན་སྐར་ཆ་20་འགོར་གྱི་ཡོད། དེའི་རྒྱུ་མཚན་མིག་སྟོན་པ་ཡིན་ན། ང་ཚོའི་བྱུག་སྣུམ་དེ་གཉན་སྲིན་ཡིན་རྒྱུ་བྱེད་ཀྱི་ཡིན། དེའི་ཁ་ངོས་སུ་ཚིལ་ཞག་ཡོད་ཙང་སྨྱུག་ཕྱིའི་འོད་ཟེར་གྱི་འོག་ལ་དེའི་འོད་མདངས་འཕྲོ་གི་ཡོད། ཁྱེད་རང་གིས་རྒྱུན་ལྡན་གྱི་ཆུའི་འོག་ལ་ལག་པ་ཆུ་བཤལ་ཙམ་བཏང་བ་ཡིན་ན་གང་ཡང་མར་འགྲོ་གི་མེད། གལ་སྲིད་ཡིད་རྩི་བྱུགས་ཏེ་བཀྲུས་པ་ཡིན་ན་སྐར་ཆ་5འམ་10་ནང་ལ་ཁྱེད་རང་གི་ལག་པར་ད་དུང་ཡང་བྱུག་སྣུམ་དེ་ཡོད་པས་གཉན་སྲིན་དེ་རང་འཇགས་གནས་ཡོད་ལ་ཁྱེད་རང་དང་མི་གཞན་ལ་ན་ཚ་འགོས་ཡག་གི་ཉེན་ཁ་ཡང་རང་འཇགས་ཡོད་པ་རེད། ཡིན་ན་ཡང་སྐར་ཆ་20་ནང་ལ་ཡིད་རྩི་དེས་གཉན་སྲིན་རྣམས་དངོས་གནས་རྩ་གཏོར་གཏོང་གི་ཡོད་པ་རེད། ལག་པ་གཙང་སའི་ཆུས་ཀྱང་གཉན་སྲིན་རྩ་གཏོར་གཏོང་ཐུབ། གཙང་སའི་ཆུ་དེ་ནང་ཨ་རག་ཡོད་ཙང་ཨ་རག་གིས་ཡིད་རྩི་དང་འདྲ་བར་གཉན་སྲིན་གྱི་ཚིལ་ཞག་གི་བང་རིམ་རྣམས་ས་སོར་ཁ་བྲལ་ཏེ་རྩ་གཏོར་གཏོང་ཐུབ། གཉན་སྲིན་རྩ་གཏོར་གཏོང་བ་ལ་གཙང་སའི་ཆུའི་ནང་ཨ་རག་གི་འདུས་ཚད་མཐོ་བོ་དགོས་པ་རེད། ནད་གཞི་སྔོན་འགོག་དང་སྟངས་འཛིན་བསྟི་གནས་ཁང་ནས་གཙང་སའི་ཆུའི་ནང་ཨ་རག་གི་འདུས་ཚད་མང་མཐར་ཡང་60%་དགོས་པའི་ལམ་སྟོན་ཕེབས་ཡོད། ནད་གཞི་སྔོན་འགོག་དང་སྟངས་འཛིན་བསྟི་གནས་ཁང་ནས་ལམ་སྟོན་གནང་ཡག་ལ། གལ་སྲིད་ཁྱེད་རང་གི་ལག་པ་བཙོག་པ་ཆགས་ཡོད་པའམ་ཡང་ན་ལག་པ་རྡུལ་ནག་ཡོད་ཚེ་ཡིད་རྩི་བེད་སྤྱོད་བྱེད་དགོས་པ་གསུངས། གལ་སྲིད་གཙང་སའི་ཆུ་བེད་སྤྱོད་བྱས་ཚེ་ལག་པའི་སྟེང་དུ་ཡོད་པའི་ཐལ་བ་དང་རྡུལ་ནག་སོགས་ཀྱིས་གཙང་སའི་ཆུའི་ནུས་པ་ཆུང་དུ་གཏོང་གི་ཡོད་པ་གསུངས། ཡིད་རྩིར་ཆ་མཚོན་ན་ཡིད་རྩི་ག་རེ་ཡིན་ན་ཡང་ཁྱད་པར་མེད་པ་རེད། ཁྲོམ་རའི་ནང་ཁྱབ་བསྒྲགས་བྱེད་བཞིན་པའི་ཕྲ་སྲིན་སྔོན་འགོག་ཡིད་རྩི་ཟེར་བ་དེ་འདྲ་ཡོད་དགོས་དོན་མེད། བཟའ་བཅའ་དང་དངོས་རྫས་འཛིན་སྐྱོང་ལས་ཁང་ནས་བརྗོད་ཡག་ལ་ཡིད་རྩི་དེ་འདྲ་མི་དགོས་པ་རེད། ཡིད་རྩི་དེའི་རིགས་ཡིད་རྩི་གཞན་ལས་ནུས་པ་ཆེ་བ་ཡོད་པའི་དཔང་རྟགས་གང་ཡང་མེད་པ་རེད། ཁྱེད་རང་གི་ལག་པ་སྐར་ཆ་20་འཁྲུས་ན་འགྲིག་གི་ཡོད་པ་གསུངས།